ལགས་སོ། ད་དེ་རིང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་མཚན་འགྲེལ་ད། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། དང་རྐྱང་དག་གིས་མིང་རྐྱང་ཙམ་གྱིས་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས་གསུངས། ད་སློབ་དཔོན་སངས་རྒྱས་བསྐྱངས་ད། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ཟླ་བ་གྲགས་པ། འདི་རྣམ་པ་གསུམ་པོའི་སྐོར་ར་ཐོན་དུས། དབུ་མ་པའི་གྲུབ་མཐའ་དེ་ཆི་ཟིག་གོ་ནི་རེད། ད་རིགས་མི་འདྲ་བ་གཉིས་སུ་ཆད་ནོའི་སྐོར་དག་གླེང་གོ་ཁི་སོང་ནི་རེད་ཅེ། དེས་ན་ད་དེའི་གོང་དུ་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་རྣམ་པ་གཉིས་ཀྱིས། ད་ཨཱརྱ་དེ་བས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གསལ་བཤད་གནང་ནི་ད་དེ་ཞིབ་ཅིང་རྒྱས་པ་བཀྲལ་བ་མ་གཏོགས། ལྟ་གྲུབ་ཀྱི་ཐོག་ནས་ཁོང་རྣམ་པ་གཉིས་ལ་ད་མི་འདྲ་བའི་ཁྱད་པར་ཅུང་ཟད་ཙམ་ཡང་མེད་ཟེར་ན་ཆོག་གི། ད་དེ་འདྲའི་ཕལ་ཆེར་ཡིན་གྱི་རེད། དེ་ཡིན་ནི་དག་གི་ཁོང་རྣམ་པ་གཉིས་ཀ་གཞུང་ཕྱི་མོའི་དབུ་མ་པ་རེད། དབུ་མའི་གི་རྩ་བའི་སློབ་དཔོན་གཉིས་རེད། དེ་ནས་ད་འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། རྟེན་འབྱུང་མཐར་ཐུག་དོན་ཟེར་དུས་ན། ད་རྟེན་འབྱུང་གི་དོན། མགོན་པོ་ཀླུ་སྒྲུབ་ཀྱི་གཙོ་བོ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་དང་དོན་གཅིག་ཏུ་འཇུག་པའི་རྟེན་འབྱུང་ཟབ་མོའི་སྟེང་ནས་བཤད་ཡོད་ནི་རེད་ར། སྤྱིར་ན་ང་ཅག་གི་ནང་པ་སངས་རྒྱས་པའི་མཚན་ཉིད་རིག་པའི་ལོ་རྒྱུས་ཀྱི་ཐོག་བལྟས་ཚེ་གི། རྟེན་འབྲེལ་ཟེར་རྒྱུ་ཚིག་འདི་ལོ་རྒྱུས་ཀྱི་ཕྱོགས་མཚམས་མི་འདྲ་བ་གཉིས་རྩ་བ་འདིའི་སྟེང་ནས་བྱུང་ནི་རེད། མཚན་ཉིད་རིག་པའི་སྟེང་ནས་བལྟས་ན། ཡང་ན་ལོ་རྒྱུས་ཀྱི་ཕྱོགས་མཚམས་མི་འདྲ་བ་གསུམ་གྱི་ཐོག་སྦྱར་ནའང་མི་འགྲིག་པ་མེད་ཀི་ར། དང་པོ་གང་རེད་ཟེར་ན། ནང་པ་སངས་རྒྱས་པའི་གྲུབ་མཐའ་དེ་རྒྱ་གར་གྱི་མཚན་ཉིད་རིག་པའི་མཁས་པ་རྣམས་ཀྱི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གྲུབ་མཐའ་དེ་མི་འདྲ་བ་ཟིག་ཆགས་དགོས་དོན་རྟེན་འབྲེལ་ཟེར་རྒྱུའི་ཚིག་འདིའི་ཐོག་ནས་ཡོང་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་འབྲས་ཀྱི་སྐྱེད་ཚལ་གྱི་འགྲམ་མ་ཁྲིད་ནི་ད། དགེ་སློང་དག་ཁྱེད་རྣམས་ཀྱིས་ལྟོས་ད། ད་མྱུ་གུ་འདི་གང་ནས་ཡོང་ནི་རེད། འདི་གང་ནས། སྦུ་གུ་འདི་གང་ནས་ཡོང་ནི་རེད། དེ་ནས་རེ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 ་བཞིན་དུ་འབྲས་བུ་ཕྱི་མ་ཕྱི་མ་གི་ཁུངས་ཡར་ཡར་དེད་ནི་ད་ས་བོན་ན་བྱུང་ནི། ས་བོན་ཆུ་ལུད་ཀྱི་རྐྱེན་གྱིས་ཚོགས་ན་མྱུ་གུ་སྐྱེ་བ་ལ་སོགས་པ་གང་ལྟར། འབྲས་ཀྱི་ཞིང་གི་མཐའ་སོང་ནི་ད། སཱ་ལུ་ལྗང་པའི་མདོ་གི་ནང་ནས་སཱ་ལུ་སྐྱེ་ཚུལ་གྱི་ཐོག་ནས་འབྲས་བུ་དེ་རྒྱུན་སྔ་མ་སྔ་མ་ཡར་སྔ་མ་སྔ་མ་ཡར་དེད་ནི་སངས་རྒྱས་ཀྱི་དཔེའི་སྒོ་ནས་གསུངས་ནི་རེད་ར། དེ་གསུངས་དུས་དེ། སཱ་ལུའི་འབྲས་བུའི་གི་སྐྱེ་ཚུལ་ཙམ་མ་ཡིན་པར་འདུ་བྱེད་རྣམས་ཆོས་ཉིད་དེའི་ངང་ནས་སྐྱེ་གི་ཡོད་ནི་རེད་གསུངས་ནི་རེད། ངེས་པར་དུ་རང་གི་རྒྱུ་སྔ་མ་སྔ་མ་སྔོན་དུ་སོང་ནས་འབྲས་བུ་ཕྱི་མ་སྐྱེ་བ། རྒྱུ་སྔ་མའི་ངོ་བོ་རྐྱེན་གཞན་གྱིས་འགྱུར་བ་སོང་ནས་འབྲས་བུའི་ངོ་བོར་འགག་ནི་ད། དེ་རིང་ད་འདུ་བྱེད་རྣམས་ཀྱི་སྐྱེ་འཇིག་དེ་ལྟར་གཏོང་དུས་ང་ཚོ་འཁོར་འདས་ད་ཆི་ཟིག་གོ་ནི་རེད་གོ། ང་ཚོ་འཁོར་བ་ལ་ཇི་ལྟར་འཁྱམས་པའི་གནས་སྟངས་ཡང་། སཱ་ལུའི་མྱུ་གུ་སྐྱེ་ཚུལ་གྱི་དཔེ་འདི་བཞིན་དུ་རྟེན་འབྲེལ་གྱི་དབང་གིས་འཁོར་ལོ་ཟོ་ཆུན་བཞིན་དུ་འཁོར་ར་འཁོར་ར་ད། སླར་ཡང་འཁོར་བ་འདི་ལས་གྲོལ་དགོས་ན་ཆོས་ཉིད་འདི་ཁོང་དུ་ཆུད་ནི་ད། འདི་ལས་ལྡོག་པའི་རྒྱུ་ལ་འབད་ནས་གྲོལ་དགོས་པ་སངས་རྒྱས་ཀྱིས་དེ་གསུངས་ནོ་ཐོག་ནས་ང་ཚོའི་ཆོས་ལུགས་དེ་རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་གཞན་པ་ཁག་ཟེར་ན་ཆོག་གི། ཡང་ན་ཚེ་སྲོག་གི་གནས་སྟངས་ཀྱི་སྟེང་ལ་ངོས་འཛིན་མི་འདྲ་བའི་མཚན་ཉིད་ཀྱི་གྲུབ་མཐའ་གཞན་གྱི་ནང་ནས་མི་འདྲ་བ་ཞིག་ཡོང་སྟངས་རྟེན་འབྲེལ་ཟེར་རྒྱུ་ཚིག་དེའི་སྟེང་ནས་ཡོང་ནི་རེད། དེའི་རྗེས་སུ་མགོན་པོ་ཀླུ་སྒྲུབ་འཇིག་རྟེན་ན་བྱོན་ནི་ད། ཐེག་པ་ཆེན་པོའི་གྲུབ་མཐའ་གསར་དུ་སྲོལ་གསར་བ་ཆགས་ནི་ད། སྔར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་ཀྱི་ཉན་ཐོས་ཀྱི་ལུགས་འཛིན་པ་རྣམས་ལས་ཐེག་པ་ཆེན་པོའི་གྲུབ་མཐའ་དེ་ཟུར་དུ་ལོགས་སྐྱེས་པོ་ཡང་རྟེན་འབྲེལ་ཟེར་རྒྱུ་ཚིག་དེའི་ཐོག་ནས་ཡོང་ནི་རེད། དེའི་ཚིག་གི་ང་ཚོའི་གི་ནང་པ་སངས་རྒྱས་ཆི་ཟིག་ནང་པ་སངས་རྒྱས་མཚན་ཉིད་རིག་པའི་གྲུབ་མཐའ་དེ་རྟེན་འབྲེལ་ཟེར་རྒྱུ་ཚིག་དེའི་ཐོག་ནས་འགྱུར་ལྡོག་ཡོང་ནི་རེད་བསམ་པ་ཁྱེད་རྣམ་པས་དེ་ཆེ་བསམ་བློ་ཐོངས་ད། དེའི་གི་སྐུད་ལམ་དེ་ཧ་ཅང་གི་གལ་ཆེན་པོ་ཟིག་རེད་ར། ད་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྲེལ་གྱི་སྟེང་ནས་ཆི་ཟིག་ནས་བསམ་བློ་བཏང་། ཆི་ཟིག་གོ་ནི་རེད་གོ། གྲུབ་མཐའ་གསར་བ་ཟིག་གི་སྒོ་ཕྱེ་ནི་རེད་ཟེར་ན། གྲུབ་མཐའ་སྔ་མ་རྣམས་ཀྱིས་རྟེན་འབྲེལ་ཟེར་གི་འདུག་རྒྱུ། རྟེན་ཡིན་གཅིག་མིན་གཉིས་རྒྱུ་འབྲས་ཀྱི་རྟེན་བསྟན་པ་རེད། འབྲེལ་ཡང་རྒྱུ་འབྲས་ཀྱི་འབྲེལ་བ་རེད། སྔར་གྱི་ཉན་ཐོས་སྡེ་པ་རྣམས་ཀྱིས་འདུ་བྱེད་ཐམས་ཅད་ཀྱི་སྟེང་དུ་རྟེན་འབྲེལ་གྱི་རྣམ་གཞག་འཆད་པ་རེད་མ་གཏོགས། འདུས་མ་བྱས་ཀྱི་ནང་དུ་རྟེན་འབྲེལ་གྱི་རྣམ་གཞག་དེ་འཆད་མ་ཐུབ་པ་རེད། འཆད་གི་མ་རེད་ར། རྟེན་འབྲེལ་ཟེར་ན་ཡིན་གཅིག་མིན་གཉིས་རྒྱུ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་སྐྱེ་བ། རྒྱུ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་སྐྱེ་དགོས་པ་དེ་ངེས་པར་ཅན་ཡིན་དུས་ན། དེ་གཉིས་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་འདུག་ནི། སྔ་མའི་རྒྱུ་སྔོན་དུ་མ་སོང་བ་འབྲས་བུ་ཕྱི་མ་སྐྱེ་བ་གཏན་མི་སྲིད་དུས། བརྟེན་པའི་རྣམ་གཞག་ཏུ་ཡོད་ནས་འབྲེལ་བའི་རྣམ་གཞག་ཏུ་ཡོད་དུས། དེ་གཉིས་ཀ་ཡོད་པའི་གི་གཞི་དེ་འདུ་བྱེད་ཀྱི་ཆོས་རྣམས་ཀྱི་སྟེང་དུ་འཆད་ནས་ཡོང་ནི་རེད། དེ་ཡོང་དུས་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་འབྲེལ་ཞེས་པའི་ཚིག་དེ་འདུ་བྱེད་ཀྱི་ཆོས་རྣམས་ཁོ་ནའི་སྟེང་དུ་འཆད་རྒྱུ་ཟིག་མ་རེད། རྟེན་འབྲེལ་ཟེར་རྒྱུ་འདིའི་ཐོག་རྟེན་འབྲེལ་ཟེར་ནོ་དང་ལྟོས་པ་གཉིས་ཀ་དོན་གཅིག་རེད། ལྟོས་པ་ཟེར་ནོ་དེ་ལྟོས་ཚུལ་དེ་རྒྱུ་འབྲས་ཀྱི་སྟེང་ནས་ལྟོས་ཚུལ། ཆ་ཆ་ཅན་གྱི་སྟེང་ནས་ལྟོས་ཚུལ། ཕན་ཚུན་འགལ་ཟླའི་སྟེང་ནས་ལྟོས་ཚུལ། ལྟོས་པའི་རྣམ་གཞག་དེ་ཤིན་ཏུ་རྒྱ་ཆེ་བ་ཡིན་དུས། རྟེན་འབྲེལ་ཟེར་རྒྱུ་དེ་ཆོས་ཐམས་ཅད་ཀྱི་སྟེང་དུ་ཁྱབ་པ་ཞིག་རེད། ཆོས་རྣམས་འཇིག་རྟེན་འདི་ནས་ང་ཚོའི་བློ་ངོར་ཤར་བའི་ཤེས་བྱའི་རྣམ་གཞག་ཟིག་ཡིན་དུས་ན། ད་རྟེན་འབྲེལ་མིན་པ་ཟིག་རྩ་བ་ཉིད་ནས་མེད་གི་དེ་གསུངས་པ་རེད། རྟེན་འབྲེལ་མིན་པ་ཟིག་རྩ་བ་ཉིད་ནས་མེད་གི་ཟེར་རྒྱུ། ང་ཚོས་རྣམ་གཞག་གང་བྱས་པ་དེ་བློ་ངོར་དེའི་གི་དོན་སྤྱི་ཤར་ནི་ད། དེའི་གི་དོན་སྤྱི་དེ་ཤར་ནས་མིང་གི་ཐ་སྙད་དུ་འདོགས་གི་ཡོད་ནི་རེད་ར། ང་ཚོ་ཡུལ་ངོ་ལ་དོན་སྤྱི་དེ་ཤར་དུས་ན་ལྟོས་ས་གཞན་ཟིག་ག་བལྟས་ནས་དེའི་གི་གདགས་གཞིའི་དོན་སྤྱི་ཟེར་ན་ཆོག་གི། དེའི་སྤྱི་དེ་ཤར་རྒྱུ་མ་གཏོགས་ལྟོས་ས་གཞན་ཟིག་ག་མ་ལྟོས་ཤེས་བྱ་ཤར་སྟངས་མེད་གི་ཟེར་ནི་རེད། ཡིན་གཅིག་མིན་གཉིས། དཔེར་ན་ང་ཅག་གིས་ཡོད་པ་ཟེར་འདུག་རྒྱུ་དེ་བུམ་པ་ཡོད་པ་རེད་ཟེར་རྒྱུ། བུམ་པ་མེད་པའི་གི་ལྡོག་ཕྱོགས་ནས་ཡོད་པ་བཞག་ནི་རེད་ར། བུམ་པ་འདི་ཡོད་གི་ཟེར། མེད་པ་མ་རེད། འདི་ཡོད་པ་རེད་ཟེར་ན་མེད་པའི་ལྡོག་ཕྱོགས་ནས་ཡོད་པ་བཞག་ནི་ཡིན་དུས་ཡོད་པའི་སྤྱི་དེ་ཡང་དོན་གཞན་ཟིག་ག་ལྟོས་ནས་ཁོ་འཇོག་གི་ཡོད་ནི་རེད་ར། དེ་སོང་ན་གང་ལྟར་ད་རྟེན་འབྲེལ་གྱི་རྣམ་གཞག་ཟེར་ན་འདྲ་གི། ལྟོས་པའི་རྣམ་གཞག་དེ་འདུས་བྱས་དང་འདུས་མ་བྱས་ཐམས་ཅད་ཀྱི་སྟེང་དུ་མགོན་པོ་ཀླུ་སྒྲུབ་ཀྱིས་དེ་རིང་འཆད་ཁྱེར་འོང་དུས་ན། ད་རྟེན་འབྲེལ་གྱི་གོ་བ་རྒྱ་ཆེ་རུ་སོང་ནས། རྟེན་འབྲེལ་གྱི་གོ་བ་རྒྱ་ཆེ་རུ་སོང་དུས། རྟེན་འབྲེལ་གྱི་གོ་བ་རྒྱ་ཆེ་རུ་སོང་བ་དང་ཆབས་ཅིག་ཏུ་བདག་མེད་ཀྱི་གོ་བ་རྒྱ་ཆེ་རུ་སོང་ནས། དེའི་གོང་གི་གྲུབ་མཐའ་གཉིས་ཀྱིས་བདག་མེད་པ་ཅི་ཟེར་གི་གང་ཟག་གཅིག་པུའི་སྟེང་དུ་འཆད་རྒྱུ་ཟིག་རེད་ར། གང་ཟག་གི་བདག་མེད་ཟེར་རྒྱུ་མ་གཏོགས་ཆོས་ཐམས་ཅད་ཀྱི་སྟེང་དུ་བདག་མེད་པའི་རྣམ་གཞག་ཕལ་ཆེར་འཆད་ནི་མ་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་རྟེན་འབྲེལ་གྱི་གོ་བ་རྒྱ་ཆེ་རུ་ཆེ་རུ་བཏང་ནས། བདག་མེད་པའི་གོ་བ་ཡང་རྒྱ་ཆེ་རུ་བཏང་ནས། བདག་མེད་པའམ་ཆོས་ཉིད་དེ་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་ཡོད་རྒྱུ་ཟིག་རེད། གང་ཟག་གི་བདག་མེད་ཀྱི་མི་ཚད་ཀྱི་ཆོས་ཀྱི་བདག་མེད་ཟེར་རྒྱུ་ཟིག་འཆད་དགོས་ནི་རེད་ད་གསུངས་པ་རེད། ཆོས་ཀྱི་བདག་མེད་ཀྱི་རྣམ་གཞག་བྱུང་ནི་ད་ཤེས་སྒྲིབ་ཀྱི་རྣམ་གཞག་བྱུང་ནི་ད། ཤེས་སྒྲིབ་ཀྱི་རྣམ་གཞག་བྱུང་ནི་སྒྲིབ་པ་གཉིས་ཀྱི་རྣམ་གཞག་འདིའི་ཐོག་ནས། ལམ། སྒྲིབ་པ་གཉིས་ཀྱི་རྣམ་གཞག་བྱུང་ནི་ད། ལམ་ཡང་ཐབས་ཤེས་གཉིས་ཀྱི་རྣམ་གཞག་དེ་རྒྱ་ཆེ་བ་བཀྲལ་ནས་ཡོང་ནི་རེད། འབྲས་བུ་བཀག་གཉིས་ཀྱི་རྣམ་གཞག་ཡང་དེའི་ཐོག་ནས་ཡོང་དུས། ཐེག་པ་ཆེན་པོའི་གྲུབ་མཐའ་དེ་སྔ་མ་ལས་ཟུར་མི་འདྲ་བ་མང་བོ་ནས་མི་འདྲ་བ་ཆགས་སོང་ནི་རེད། དེས་ན་ད་རྟེན་འབྲེལ་དང་དོན་གཅིག་པའི་སྟེང་ནས་བདེན་མེད་ཀྱི་དོན་འཆད་ཀྱི་ཡོད་དུས། བདེན་མེད་ཟེར་དུས་མེད་པའི་དོན་མ་རེད་ར། བུམ་པ་རང་བཞིན་གྱིས་མེད་པ། བུམ་པ་བདེན་པ་མེད་པ་ཟེར་ན། འོ་ན་ཆི་ཟིག་གི་མྱིང་ང་བདེན་པ་མེད་པ་ཟེར་ནི་རེད། སྟོང་པ་ཉིད་ཟེར་ནི་རེད་ཟེར་ན། བུམ་པ་སྟོང་པ་ཉིད་རེད། བུམ་པ་བདེན་པར་མེད་པ་མ་རེད། བུམ་པ་རང་བཞིན་གྱིས་སྟོང་པ་རེད། བུམ་པ་བདེན་པ་མེད་པ་རེད་ཟེར་གི་འདུག་རྒྱུ་བོ་དེ། བུམ་པ་ཡོད་སྟངས་གསུང་གི་ཡོད་ནི་རེད། བུམ་པའི་གྲུབ་སྟངས་གསུང་གི་ཡོད་ནི་རེད། བུམ་པའི་ཡོད་ཚུལ་གསུང་གི་ཡོད་རེད་མ་གཏོགས་བུམ་པ་མེད་པར་གསུང་གི་ཡོད་མ་རེད་ར། བུམ་པ་མེད་པ་ཡིན་ན་མེད་པའི་ཐོག་ལ་རྣམ་གཞག་དེ་མོ་ཟིག་སྐབས་ལས་རྒྱག་དགོས་ནི་མ་རེད་ད། བུམ་པ་ཡོད་སྟངས་དེ་ཆི་ཟིག་ཡོད་གི་ཡ། བུམ་པ་ཡོད་སྟངས་དེ་རྫུན་པ་ཡིན་ནི་ཡོད་གི་ན། བདེན་པ་ཡིན་ནི་ཡོད་གི་ན། བློ་ལ་ལྟོས་པའི་ཚུལ་དུ་ཡོད་གི་ན། མ་ལྟོས་པའི་ཚུལ་དུ་ཡོད་གི་ན། ཁོ་ཚུགས་ཐུབ་པའི་ཚུལ་དུ་ཡོད་གི་ན། གཞན་བརྟེན་གྱི་ཚུལ་དུ་ཡོད་གི་ན། འདི་བསམ་བློ་མང་བཏང་ཁྱེར་འོང་དུས། བུམ་པའི་ཁོ་རང་གི་ཡོད་སྟངས་དེ་གནས་སྐབས་ཀྱི་ང་ཚོ་ལ་ལྟོ་ལྡིར་བཞག་བཞིན་པ་ཆུ་སྐྱོར་རའི་སྣང་བ་གི་འདི་གི་ཡོད་སྟངས་འདི་ཡོད་གི་ད། ཡོད་སྟངས་འདི་གི་མ་ཚད་པ་ད་རུང་དེ་ན་ཁོའི་མཐར་ཐུག་གི་གྲུབ་ལུགས་དེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནི་རེད། རང་བཞིན་གྱིས་མ་གྲུབ་པ་ཟེར་དུས་བུམ་པའི་གྲུབ་ལུགས་བསྟན་གི་ཡོད་རེད་ལ། བུམ་པའི་གྲུབ་ལུགས། བུམ་པ་ཡོད་སྟངས་གསལ་བྱེད་གི་ཡོད་རེད་མ་གཏོགས་བུམ་པ་མེད་པ་བཤད་གི་ཡོད་མ་རེད། བུམ་པ་ཡོད་སྟངས་གསལ་བྱེད་ནི་རང་བཞིན་གྱིས་གྲུབ་པ་དེ་བུམ་པའི་ཡོད་ཚུལ་མཐར་ཐུག་ཏུ་རྙེད་པ་རེད། ད་དེ་ཙམ་གྱི་རྣམ་གཞག་ལ་དབུ་མ་པའི་སློབ་དཔོན་ཐམས་ཅད་ཀྱིས་ཁས་ལེན། དབུ་མ་པའི་སློབ་དཔོན་ཐམས་ཅད་ཀྱིས་ཁས་ལེན་དུས། མགོན་པོ་ཀླུ་སྒྲུབ་དང་། ད་རེས་ཀྱི་སློབ་དཔོན་ཨཱརྱ་དེ་བ་གཉིས་ཀྱིས་གསུངས་པའི་གི་དབུ་མའི་རྣམ་གཞག་འདི་རྒྱ་གར་གྱི་མཚན་ཉིད་རིག་པའི་གྲུབ་མཐའི་བྱུང་རིམ་གྱི་ནང་གྲུབ་མཐའ་གསར་བ་ཟིག་བྱུང་ནི་རེད། ཡང་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལོ་རྒྱུས་ཀྱི་ནང་ཆོས་ཀྱི་ལྟ་གྲུབ་གསར་བ་ཟིག་བྱུང་ནི་རེད། ཡིན་ན་ཡང་། དེའི་རྗེས་སུ་སློབ་དཔོན་སངས་རྒྱས་བསྐྱངས་ཐོན་ཁྱེར་འོང་ནི་དང་། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡང་འགྲེལ་སྟངས་མི་འདྲ་བ་གཞན་པ་ཟིག་ཐོན་ཁྱེར་འོང་ནི། སློབ་དཔོན་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་ཀྱི་སྐབས་གཉིས་ནི་སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ཡང་མི་འདྲ་བ་གཉིས་སུ་གྱེས་འགོ་བཟུང་ནི་རེད། ད་དེའི་འགོ་དུ་ཆི་ཟིག་བཟུང་ནི་རེད་ཟེར་ན། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན་ཟེར་ན། ད་གོང་ནས་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད། འཇིག་རྟེན་བཀོད་པ་པོ་ཡོད་པ་མ་རེད། མཐུན་པའི་རྒྱུ་ལས་བྱུང་བ་རེད་ཟེར་ནོ་དེ་གི་ནང་པ་སངས་རྒྱས་ཀྱི་ཐོག་མའི་གྲུབ་མཐའ་ཚུགས་པ་གྱིས་ར། ད་ནི་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྲེལ་ཟབ་མོའི་དོན་དེ་རྒྱ་ཆེ་རུ་བཀྲལ་ནས་ཆོས་ཐམས་ཅད་ཀྱི་སྟེང་དུ་རྟེན་འབྲེལ་གྱི་རྣམ་གཞག་འཆད་ནི་གི། ཉན་ཐོས་སྡེ་གཉིས་ལས་ཐེག་པ་ཆེན་པོའི་གྲུབ་མཐའ་ཟུར་དུ་ཐོན་པ་རེད། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འདི་ནས་ཡང་རྟེན་འབྱུང་གི་དོན་དུ། སློབ་དཔོན་ལེགས་ལྡན་འབྱེད་དང་འགྲེལ་སྟངས་མི་འདྲ་བ་ཟིག་བྱུང་ཁྱེར་འོང་དུས། རྟེན་འབྱུང་ཟབ་མོའི་དོན། རྟེན་འབྲེལ་ཟབ་མོའི་དོན་དེ་སློབ་དཔོན་ལེགས་ལྡན་འབྱེད་དང་འགྲེལ་སྟངས་མི་འདྲ་བ་བྱུང་ཁྱེར་འོང་ནི་ད་དབུ་མ་ཐལ་རང་གཉིས་ཀའང་དེའི་ཐོག་ནས་ཁྱད་པར་ཐོན་ཁྱེར་འོང་ནི་རེད། ད་ཡ་ད་སྤྱིར་བཏང་གི་དབུ་མ་ཐལ་རང་གཉིས་ལ་ལྟ་བའི་སྟེང་ནས་ཁྱད་པར་ཡོད་དང་མེད་ང་ཚོ་བོད་ཀྱི་མཁས་པ་ཐམས་ཅད་ཀྱི་དགོངས་པ་མི་མཐུན་གི་ར། ཡིན་ན་ང་ཚོ་མཐའ་གཅིག་ཏུ་འདི་འགྲིག་ནི་རེད། འདི་མི་འགྲིག་ནི་རེད་ཟེར་ཁ་ཆོད་ཆོད་ཐོན་ནི་མ་རེད། མཁས་པ་ཆེན་པོ་དེ་དག་རེ་རེ་ལ་ཡང་རང་རང་གི་ལུང་དང་རིགས་པའི་རྒྱུ་མཚན་ཡོད་དུས་ན། ང་ཚོ་ལྟ་བུའི་ད་ཆི་ཟིག་དགོས་ནི་རེད་གོ། དཔྱད་པ་མཐར་མ་སོན་པའི་གང་ཟག་ཅིག་གིས་འདི་དང་འདི་བདེན་དང་མི་བདེན་གྱི་དབྱེ་བ་བཀར་དཀའ་མོ་རེད་ར། མཐའ་གཅིག་ཏུ་ང་ཚོ་དངོས་གནས་ཐག་ཆོད་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་རང་གི་ད་སློབ་སྦྱོང་གི་གོམས་སྲོལ་དང་། ང་ཚོ་རང་གི་ཡང་སློབ་སྦྱོང་གི་ལས་ཀྱི་དབང་གིས་སོ་སོ་གང་ལ་སྦྱངས་སའི་གཞུང་དུ། ད་ང་ཚོ་གདན་ས་འདི་ལྟ་བུ་ཟིག་ཆ་བཞག་ན། རྗེ་ཙོང་ཁ་པ་ཆེན་པོའི་དབུ་མའི་བསྟན་བཅོས་རྣམས་ཀྱི་རྗེས་སུ་འབྲངས་ནས་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་བཀྲལ་གི་ཡོད་དུས། ད་རྗེ་རིན་པོ་ཆེའི་བཞེད་ཚུལ་ལྟར་ན་ཐལ་རང་གཉིས་ཀ་ལྟ་བའི་སྟེང་ནས་ཁྱད་པར་ཡོད་དོ་ནི་རེད་ར། འོ་ད་འདི་ཡིན་ན་འདིར་ཡ་འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱིས་ཟབ་མོའི་གནད་ཟེར་ནི་ད། ད་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར། ད་དེ་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་གཉིས་ཀྱིས་གཅིག་མཐུན་དུ་ཁས་ལེན་ནི་རེད། འོ་ན་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་བདེན་པར་མེད་པ་ར་ཟེར་ན། བདེན་པར་མེད་པ་ཡིན་དང་གཅིག་མཐུན་དུ་ཁས་ལེན་ནི་རེད། རེད་ད་བདེན་པ་མེད་པའི་དོན་བཤད་དུས་ན་གཉིས་ཀའི་ནང་ན་མི་འདྲ་བའི་ཁྱད་པར་ཟིག་ཡོད་གི་གསུངས་པ་གི། ད་སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་ཀ་གཅིག་ཡིན་པ་དང་། ད་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཞི་བ་འཚོ་དང་ད་སྤྱན་རས་གཟིགས་བརྟུལ་ཞུགས་ལ་སོགས་པ་དེ་གཅིག་ཡིན་པ། གང་ལྟར་དེ་འདྲའི་གི་ཐོག་ནས་རྒྱ་གར་དུ་དབུ་མའི་གྲུབ་མཐའ་དེ་ཁག་མི་འདྲ་བ་གཉིས་ཡ་གྱེས་རུང་ཟིག། སློབ་དཔོན་སངས་རྒྱས་བསྐྱངས་གིས་བཏགས་ཡོད་མིང་རྐྱང་ཙམ་རེད་ཟེར་ནས། ཆོས་ཐམས་ཅད་བཏགས་ཡོད་མིང་རྐྱང་ཙམ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་འགྲེལ་པ་བུདྡྷ་པཱ་ལི་ཏ་ན་སྐད་གྲགས་ཅན་གྱི་དཔེ་ཟིག་བཞག་ནི་རེད་ར། སྐད་གྲགས་ཅན་གྱི་དཔེ་ཟིག་ཡོད་ནི་རེད། དཔེ་ཟིག་དཔེ་དེ་ཆི་མོ་ཟིག་རེད་ཟེར་ན། མྱི་གཉིས་འཁྱམས་ནས་སོང་ནི་རེད། མྱི་གཉིས་འཁྱམས་ནས་སོང་དུས་ན་ལྷ་ཁང་ཟིག་གི་ནང་ཐོན་སོང་ནི་རེད། ལྷ་ཁང་དེའི་ནང་ན་ལྷ་ཟིག་ག་ཕྱག་ག་འཁོར་ལོ་བཟུང་འདུག་ནི་ཟིག་དང་ཕྱག་ག་མདུང་རྩེ་གསུམ་པ་བཟུང་འདུག་ནི་ཟིག་གཉིས་ཡོད་གི་ཟེར། དེ་ནས་གཅིག་གིས་ཨོ་ལག་ག་འཁོར་ལོ་བཟུང་འདུག་ནི་འདི་ཁྱབ་འཇུག་རེད། ལག་ག་མདུང་རྩེ་གསུམ་པ་བཟུང་འདུག་ནི་འདི་དབང་ཕྱུག་རེད་ཟེར་ནི་རེད། དེ་ནས་ཅིག་ཤོས་གིས་དེ་རྩ་བ་ཉིད་ནས་མ་རེད། ཁྱོད་ནོར་འདུག་གི། ལག་ག་མདུང་རྩེ་གསུམ་པ་བཟུང་འདུག་ནི་འདི་ཁྱབ་འཇུག་རེད། ལག་ན་འཁོར་ལོ་ཐོགས་འདུག་ནི་འདི་དབང་ཕྱུག་རེད་དེ་ཟེར་ནི་རེད། དེ་ནས་གཉིས་ཀྱིས་རྩོད་པ་བརྒྱབ་ནས་རྩོད་ཐག་མ་ཆོད་དུས་ན། ལྷ་ཁང་དེ་གི་ལྷ་གཉེར། ཕྱི་རོལ་གྱི་ལྷ་ཁང་ཟིག་རེད་ར། ཀུན་ཏུ་རྒྱུ་གསུངས་ནི་རེད། ད་དེ་ཕྱི་རོལ་གྱི་ལྷ་ཁང་དེ་གཉིས་ཀྱིས་དྲིས་ནི་རེད། འདི་ལྷ་མདུང་རྩེ་གསུམ་པ་ཐོགས་འདུག་འདི་དབང་ཕྱུག་རེད་ན། ལག་འཁོར་ལོ་བཟུང་འདུག་འདི་དབང་ཕྱུག་རེད་ཟེར་གཉིས་ཀྱིས་དྲིས་དུས་ན། ལྷ་ཁང་གི་བདག་འདི་སྒོ་གཉེར་གིས་ཨོ་ད་ལག་ན་མདུང་རྩེ་གསུམ་པ་ཐོགས་པ་འདི་ནི་དབང་ཕྱུག་རེད། ལག་ན་འཁོར་ལོ་ཐོགས་པ་འདི་ནི་ཁྱབ་འཇུག་རེད་ཟེར་ལན་བཏབ། ཨོ་ཨེ་རེད། ཨོ་ད་གང་ལྟར། ངས་ད་ལྕགས་སི་ས་བོ་ཟིག་མ་ཤེས་དེ། ད་གང་ལྟར་ལྷ་ཁང་དེའི་བདག་པོ་དེས་འདི་ནི་ཁྱབ་འཇུག་རེད། འདི་ནི་དབང་ཕྱུག་རེད་ཟེར་ལན་བཏབ་ནི་རེད་ཟེར། གཉིས་ཀ་མ་ནོར་བ། དེའི་གནས་སྐབས་ལྷ་ཁང་དེའི་བདག་པོ་དེས་ད་རེས་ཀྱི་སྒོ་གཉེར་དེས་འདི་ན་དབང་ཕྱུག་ག་ཡོད་ནི་མ་རེད། ད་འདི་ན་ཁྱབ་འཇུག་ག་ཡོད་ནི་མ་རེད། འདི་ནི་རི་མོ་ཙམ་མོ་ཟེར་ལན་བཏབ་བཞག་ན་མ་འགྲིག་གི་ཡོད་མ་རེད། རེད་དེ། འདི་དབང་ཕྱུག་རེད། འདི་ཁྱབ་འཇུག་རེད་ཟེར་ཐག་བཅད་ཀྱང་ནི་གི་གཉིས་ཀའི་ཡང་རྩོད་ཐག་ཆོད་ནི་ཡིད་ཆེས་ཡོད་སོང་ནི་རེད། ཡ་དེ་ན་དབང་ཕྱུག་ཡ་མེད་གི། དེ་ན་ཁྱབ་འཇུག་ཡ་མེད་གི། ད་འདི་དབང་ཕྱུག་རེད། འདི་ཁྱབ་འཇུག་རེད་ཟེར་ལྷ་ཁང་གི་བདག་པོས་ཐག་བཅད་ཀྱང་ནོ་དེ་འཇིག་རྟེན་ན་ཨོ་ད་དེ་སྒོ་གཉེར་དེ་རྫུན་བཤད་ཀྱག་ཟེར་ནས་ཡང་ཡོད་ནི་མ་རེད་ཟེར། ཁོའི་སྐད་ཆ་དེ་བདེན་པར་སོང་འདུག་ནི་རེད། འདིའི་གི་དཔེ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སང་འགྲེལ་པ་བུདྡྷ་པཱ་ལི་ཏ་གི་ནང་བྱུང་བ་ནི་རེད། འདི་དབུ་མའི་ལོ་རྒྱུས་ཀྱི་ཐོག་གི་སྐད་གྲགས་ཅན་གྱི་དཔེ་ཟིག་རེད་ར། སྤྱིར་བཏང་གི་ཟབ་མོ་གི་གནས་བཤད་པའི་རྩར་དུ་གང་ན་ཐུག་འདུག་ནི་རེད་ཟེར་ན། དཔེ་མི་འདྲ་བ་ཆི་མོ་ཟིག་འཇོག་དེ་ཐུག་འདུག་ནི་རེད། དེ་མ་གཏོགས་ང་ཚོའི་ད་ལྟའི་གི་སྔགས་དང་ཐ་སྙད་ཀྱི་ལམ་ནས་བརྗོད་བྱའི་དོན་ཧ་ར་ཟབ་གི་ཟབ་གི་བར་ཟིག་བཤད་ས་མི་འཇོག་ནི་ལྟ་བུ་ཟིག་ཡིན་འདུག་ནི་རེད། བཤད་པ་པོ་ཁོ་རང་གི་མྱོང་ཐོག་གཅིག་ཟིག་ཡོད་རུང་དེ་ཚིག་གི་ལམ་ནས་ཧ་ར་བཤད་དགོས་ན་བཤད་ས་མི་འཇོག་ནི་ཟིག་ར། ང་ཚོའི་དབུ་མའི་གཞུང་གི་སྟེང་ནས་དཔེ་ཆ་བ་དེ་ཚོའི་ནང་ན་གོ་བ་ཆེ་ཆུང་ཟིག་འདུག་རྒྱུ་ཁྱེད་རྣམ་པས་མཉམ་པར་ཞོག་ད་དཔེའི་ལམ་ནས་རང་གི་བརྗོད་བྱའི་དོན་དེ་གསལ་བོ་ཡིན་ནི་སྟོན་ཤེས་གི་ཐུབ་གི་ཡོད་དུས་དེ་གོ་བ་ཆེ་གི་ཡོད་ནི་འདྲ། དཔེའི་ལམ་ནས་སྟོན་མ་ཐུབ་པ་ད་ཚིག་གི་ཐོག་ཐ་སྙད་ཀྱི་ཐོག་ཐ་སྙད་ཕོངས་དུས་ན་དེའི་དོན་དེ་ཅིག་གོ་ཐུབ་གི་མེད་ནི་མིན་ད། དེ་མོ་གི་ནང་ཚན་ང་ལ་ཡོད་གི་ར། གང་ལྟར་སློབ་དཔོན་ལེགས་ལྡན་སངས་རྒྱས་བསྐྱངས་གི་དེའི་དཔེ་དག་གསུངས་པ་རེད། ད་རུང་སློབ་དཔོན་སངས་རྒྱས་བསྐྱངས་གི་སྐད་གྲགས་ཅན་གྱི་དཔེ་གཅིག་གསུངས་ནོ་གང་རེད་ཟེར་ན། ས་ཆ་ཟིག་ག་ཆར་བབས་བཞག་ནི་རེད། དེའི་ཆར་དེའི་ནང་སྨྱོ་རྫས་ཡོད་ནི་རེད། རྒྱལ་པོ་དང་པོ་ནས་དེའི་ཆར་དེའི་ནང་སྨྱོ་རྫས་ཡོད་ནོ་ཤེས་ནི་ད་སྨྱོན་པའི་རྫས་ཡོད་ནོ་ཤེས་ནི་རྒྱལ་པོ་ཁོ་རང་ཆུ་མ་འཐུང་ནི་རེད། ཨོ་མ་རེད། ཆར་བབས་ནི་མ་རེད། ཁྲོན་པ་ཟིག་གི་ནང་འདི་ཡོད་ཀྱག་ནི་ཡིན་ཁ་རེད། ད་སྨྱོ་འཇོག་བྱེད་ཀྱི་རྫས་ཟིག་དེ་ཡོད་དུས་རྒྱལ་པོས་དེ་ཧ་གོ་ནས་ཁྲོན་པའི་ཆུ་དེ་མ་འཐུང་ནི་རེད། ཡུལ་ཀ་དེའི་སྐྱེ་བོ་ཐམས་ཅད་ཀྱིས་ཁྲོན་པའི་ཆུ་དེ་འཐུང་དུས་ཡུལ་ཀ་དེའི་སྐྱེ་བོ་ཐམས་ཅད་སྨྱོས་བཞག་ནི་རེད། རྒྱལ་པོ་གཅིག་པོ་མ་སྨྱོས་བསྡད་དུས་སྐྱེ་བོ་ཐམས་ཅད་ཀྱིས་རྒྱལ་པོ་སྨྱོས་བཞག་གོ་གི་ཟེར་ནི་རེད། རྒྱུ་མཚན་གང་རེད་ཟེར་ན་ཁུར་ཆ་ཀ་སྨྱོས་བསྡད་དུས་རྒྱལ་པོ་གཅིག་པོ་མ་སྨྱོས་དུས་ད་རྒྱལ་པོ་སྨྱོས་བཞག་གོ་གི་ཟེར་ནི། སྡུག་ནས་དེའི་མཇུག་ནས་རྒྱལ་པོ་ཡང་སྡུག་ཐུག་ཐབས་ཟད་ནི་ཁྲོན་པའི་ཆུ་དེ་འཐུང་དུས་ད་ཁུར་ཀ་ཡང་སྨྱོས་བཞག་ནི་རེད་ཟེར་ནི་རེད། འཇིག་རྟེན་འདི་ན་རྣམ་གཞག་ཟིག་བཞག་ནི་ཡིན་དང་མིན་གི་རྣམ་གཞག་དེ་སྐྱེ་བོ་མང་བོ་ཟིག་ཁ་མཐུན་གྱི་རུང་དུ་དེ་ཡིན་པར་ཆགས་ནི་ད། དེའི་ཧར་ནང་ན་བདེན་པ་ཤེས་དོ་འདི་ཟིག་དང་དེ་མིན་ནི་ཟིག་འདི་ཟིག་ལོག་འགྱོ་གསུངས་ནི་རེད་ད། དེ་ཁོང་རིག་གི་སློབ་དཔོན་སངས་རྒྱས་བསྐྱངས་གི་བཞག་ནི་གི་དཔེ་གྲགས་ཅན་ཟིག་རེད་ར། ནུབ་ཕྱོགས་ནས་ཡིན་ན་ད་ག་རང་རེད། མཚན་ཉིད་རིག་པའི་ཐོག་ནས་དཔེ་གྲགས་ཅན་དེ་ཆ་ག་དུས་ད་ལྟ་བར་དུ་བཤད་ནི་རེད། དཔེར་ན་པོ་ལ་ཁྲོ་གི་ལྟ་གྲུབ་ཀྱི་ནང་ན་བྲག་ཕུག་གི་དཔེ་ཟེར་གྱི་བཟོ་ནི་རེད། དེ་སྐད་གྲགས་ཆེན་པོ་ཡོད་ནི་རེད། བྲག་ཕུག་གི་དཔེ། བྲག་ཕུག་གི་དཔེ་དེ་ཆི་ཟིག་བཞག་ནི་རེད་ཟེར་ན། བྲག་ཕུག་ཟིག་ཡོད་ནི་རེད་ཟེར་ནི་རེད། བྲག་ཕུག་དེའི་ངོ་ན་ཡར་བྲག་གི་ངོ་ཁ་འཁོར་དོ་ནི་མྱི་ཟིག་ཆ་ཙིག་བསྡད་ནི་ད། མྱི་དེ་ཆ་གི་རྐང་ལག་ཡན་ལག་ཐམས་ཅད་པོ་དེ་ལྕགས་སྒྲོག་གིས་བཅིངས་དོ་ནི་རེད། སྔོན་སོ་གི་བྲག་ཕུག་གི་ངོ་ན་རྟ་བ་གླང་ད་གླང་པོ་ཆེ་ལ་སོགས་པ་རི་མོ་འདྲ་མི་འདྲ་དེའི་ངོ་ན་ཤར་གི་ཡོད་ནི་རེད། མྱི་དེ་ཐམས་ཅད་ཀྱིས་དེ་རི་མོ་དེ་བལྟས་ནས་ད་འདི་དངོས་གནས་དྲང་གནས་ཀྱི་རྟ་བ་གླང་ལ་སོགས་པ་རི་མོ་འདི་ཐམས་ཅད་པོ་ངོ་བོ་ཉིད་དུ་བཟུང་ནས་བསྡད་ནི་རེད། ཉིན་ཅིག་ཟིག་དེའི་ནང་གི་མྱི་ཟིག་འཕག་འཚག་རྒྱབ་རྒྱབ་རྒྱབ་ཁྱེར་འོང་ནས་ལག་མགོ་རྐང་ལག་ལྕགས་དང་རྐང་བའི་རྐང་ལྕགས་ཆ་ག་ག་ལེ་ཞིག་སོང་ནས་ཁོ་ཕྱིར་ལྟས་ཟིག་བཞག་ནི་རེད། ཁོའི་སྐེ་གི་ལྕགས་དང་ཆ་ཚང་ཞིག་སོང་ནས་ཕྱིར་ལྟས་ཟིག་བཞག་དུས་ན། ད་ལྟའི་གི་སྔུན་སོ་ཤར་དུ་ནི་ཐམས་ཅད་པོ་ཕྱི་སོ་ན་རྟ་དང་བ་གླང་དང་ད་མེ་ཏོག་ལ་སོགས་པའི་གཟུགས་བརྙན་གྱི་ཤིང་མང་ཟིག་ཡོད་གི། དེའི་གི་ལྟག་ག་དེ་ན་མྱེ་ཟིག་འབར་གོ་གི། དེའི་མྱེ་དེའི་དབུ་ཡར་བརྒྱབ་དུས་ཤིང་གི་ངོ་གི་གྲིབ་མ་ཡར་ཤར་ནི་རེད་ཟེར། ད་ནི་ཁོ་ག་ལེ་ག་ལེ་ཡིན་ནོ་ད་རྐང་ལྕགས་རྐང་མགོ་ནས་ཞུགས་སོང་ནི་ད་བྲག་ཕུག་གི་ཕྱི་སོ་མ་ར་ཟིག་བུད་བཅག་དུས་ན་བྲག་ཕུག་གི་ཕྱི་སོ་ཉི་མའི་འོག་རྟ་དང་བ་གླང་དང་མེ་ཏོག་ལ་སོགས་པ་ངོ་མ་བོ་དེ་ནས་རིག་བཞག་ནི་རེད་ཟེར་གོ། ཨོ། བྲག་ཕུག་གི་ངོ་ནས་རིག་འདུག་རྒྱུ་ཐམས་ཅད་པོ་རྫུན་པ་ཡིན་ཟེར། རྫུན་པ་ཡིན་པར་མ་ཟད། དེའི་ངོ་གི་དེའི་གྲིབ་གཟུགས་ཤར་ས་གི་ལྟག་ག་གི་ཤིང་གི་རྟ་དང་བ་གླང་ལ་སོགས་པ་དེ་ཡང་རྫུན་པ་ཡིན་ཟེར། བདེན་པ་ངོ་མ་བོ་ཕྱི་སོ་འདི་ན་ཡོད་གི་བསམ་ནས་ཁོ་རིག་བཞག་ནི་རེད། དེ་ནས་ཁོ་ཡར་ཡོང་ནས་ད་ཁོ་རོགས་པ་འདི་ཐམས་ཅད་ད་ཁོ་འདི་བདེན་པའི་གནས་ལུགས་དེ་ཁོ་ཞིག་བཤད་དགོས་གི་བསམ་ནས་རོགས་པ་ཐམས་ཅད་ད་ཞིག་བཤད་དུས་རོགས་པ་རྣམས་རྩ་བ་ཉིད་ནས་ཡིད་མ་ཆེས་ནི་རེད་ཟེར། ཁོ་ཚོས་ཚེ་གང་བོ་དེ་བྲག་ཕུག་གི་ངོ་གི་དེ་བདེན་པར་བཟུང་ནས་བསྡད་དུས་ཁོས་བཤད་ནོ་རྩ་བ་ཉིད་ནས་ཡིད་མ་ཆེས་ནི་རེད་ཟེར། མ་ཆེས་ནི་མི་ཚད་ཁོས་དེ་བཤད། གཞན་པ་རྣམས་ཀྱིས་ཁྱོས་ཕྱིན་ཅི་ལོག་བཤད་ག་གི་ཟེར་ཁོའི་སྲོག་འདོར་དགོས་ཐུག་སོང་ནི་རེད་ཟེར་ནི་རེད། དེ་ད་ཕོ་ལ་ཐུ་གི་ལུགས་ལ་མཐོང་ལམ་ཟེར་གྱི་ཟིག་བཤད་རྒྱུ་ནི་རེད། ཁུར་གི་ལུགས་ཀྱི་བདེན་པ་མཐར་ཐུག་རེད། ད་ཁོའི་ལུགས་ད་གྲངས་ཅན་གྱི་ལྟ་བ་དེ་སོགས་འདྲ་བོ་འདྲ་བོ་ཡོད་ནི་རེད། ད་100%་ད་འདྲ་བོ་མ་རེད་ར། ཁོའི་ལུགས་ཀྱི་བདེན་པ་མཐར་ཐུག་ད་མཐོང་ལམ་ཟེར་གི་འདུག་རྒྱུ་དེ་ཉི་མ་ད་དཔེ་བརྒྱབ་ནི་རེད། མཐོང་ལམ་གྱི་འོག་ག་ཡོད་ནི་འཇིག་རྟེན་དེ་བདེན་པ་ཡིན་ཟེར་ནི་རེད། ད་ལྟ་ང་ཚོ་ཆུ་བུར་གྱི་མིག་ལ་སྣང་དུ་ནི་ཡུལ་འདི་ཐམས་ཅད་པོ་ཁོ་རྫུན་པ་ཡིན་ཟེར་གོ་ནི་རེད། དེ་ད་ད་རེས་ཀྱི་དེ་ནི་ག་ཁོ་དཔེ་བརྒྱབ་ནི་རེད། དེ་ད་དཔེ་དེ་ཟུར་མང་བོ་ནས་དྲངས་ནས་སྐད་གྲགས་ཅན་ཟིག་ག་ཟེར་གོ་ནི་རེད་ར། དེ་བཞིན་དུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡང་འདི་ནས། མདོར་ན། ད་རེས་གི་ཆི་ཟིག་ནས་གོ་རི་མོ་ཟིག་རེད་ཟེར། རི་མོ་ཟིག་རེད། ད་ང་ཚོས་དེ་ལ་དབང་ཕྱུག་དེ་ལ་ཁྱབ་འཇུག་ཟིག་མིང་གིས་བཏགས་བཞག་འདུག་ན་དེ་ཡིན་ནི་འདྲ་ཟིག་ལོག་འདུག་ནི་རེད་ཟེར། འདི་ཁྱབ་འཇུག་མ་རེད་ཡ། འདི་ཁྱབ་འཇུག་གི་རི་མོ་རེད་ཡ་ཟེར་ནས་རྩོད་པ་བརྒྱབ་དུས་ཡིན་ཟེར་ལོག་པ་རེད་ཟེར། དེའི་རྩོད་པ་མ་བརྒྱབ་པ་དེ་རེད་དེ། འདི་ཁྱབ་འཇུག་རེད། འདི་ལག་གི་འདི་ཁྱབ་འཇུག་རེད་ན་འདི་དབང་ཕྱུག་རེད་ཟེར་ནས་ལྷ་དེའི་ཐོག་ག་རྩོད་པ་བརྒྱབ་འདུག་གི་ཕན་ཚུན་ལ་ཆོས་ཅན། གཅིག་གིས་གཅིག་ག་ཁ་བརྡ་ཡེད་ཚིག་གི་ཁ་བརྡ་བྱེད་ཐུབ་ནི། ཁ་བརྡ་གི་དོན་གི་བཤད་བྱེད་ཀྱི་རྣམ་གཞག་གི་འཐད་དུ་བ་ནི་དེ་མོ་ཟིག་རེད་ཟེར། འཇིག་རྟེན་གྱི་རྣམ་གཞག་འདི་མང་ཆེ་མིང་གིས་བཏགས་ཙམ་ཟིག་མ་གཏོགས། མིང་གིས་བཏགས་ཙམ་པས་མ་ཚིམ་པའི་ཧ་ར་འདི་ན་ངོ་བོ་ཉིད་དུ་རྙེད་རྒྱུ་མེད་གི་ཟེར། དཔེར་ན་ང་ཚོའི་གི་བློ་ངོ་འདི་ན་བློ་ངོ་ཟེར་ན་ཆོག་གི། ད་ང་ཚོའི་འགྲོ་བ་མྱི་གི་ཤེས་བྱའི་རྣམ་གཞག་ཟིག་བཞག་བཞག་ཉིད་ཀ་ང་ཚོའི་ཐ་སྙད་ཀྱིས་ཟིན་དུ་བ་ནི་རེད། འགྲོ་བ་མིའི་ཐ་སྙད་ཀྱིས་མ་ཟིན་པའི་ཤེས་བྱའི་རྣམ་གཞག་འཇོག་ཤེས་ནི་མ་རེད། འགྲོ་བ་མིའི་ཤེས་དུ་བ་ནི་གི་ཤེས་བྱའི་རྣམ་གཞག་ཟིག་ཡིན་དུས་ནི་ཡིན་གཅིག་མིན་གཉིས་ཁོའི་མིང་དང་ཐ་སྙད་ཀྱི་ལམ་ནས་གཏན་ལ་ཕབ་པ་ནི་རེད། ཁོའི་མིང་དང་ཐ་སྙད་ཀྱི་ལམ་ནས་མྱང་མི་ཤེས་ཀྱི་ཤེས་བྱ་ཨེ་ཡོད་ཟེར་དུས། མྱང་མི་ཤེས་ཀྱི་ཤེས་བྱ་ཁག་པོ་ཆགས་དོན་ནི་རེད་ཡ། མྱང་མི་ཤེས་ཀྱི་ཤེས་བྱ་དེ་ཞོག་ད་ཟེར་དུས། ད་མྱང་མི་ཤེས་ཀྱི་ཤེས་བྱ་ཆོས་ཅན་ཟེར་རྒྱུ་མ་གཏོགས་འཇོག་ཁག་པོ་ཆགས་དོན་ནི་རེད་ར། ཡིན་གཅིག་མིན་གཉིས་མིང་གིས་ཟིན་པ་ནི་འགྲོ་བ་མིའི་བློ་ངོ་ཤེས་བྱ་ཆགས་སོང་ནི་རེད་ད། འོ་ན་མིང་གིས་ཟིན་པ་ནི་ཤེས་བྱ་ཆགས་དུས་ན་དེ་གང་རེད་ཟེར་ན། ཁོའི་རྟོག་ངོར་ཤར་བ་ནི། རྟོག་ངོར་ཤར་ནི་དེ་ལ་ཐ་སྙད་འབྱོར་སོང་དུས་དེ་ནི་ཤེས་བྱ་འདྲ་བོ་ཟིག་ཆགས་སོང་ནི་རེད་ད། དེའི་མིང་གི་ཡུལ་དུ་ཡིན། དཔེར་འཇོག་པ་ཡིན་ན་ང་ཅག་གིས་ལྟོ་ལྡིར་བ་ཞབས་ཞུམ་པ་ཆུ་སྐྱོར་བ་ཟེར་ན་འདི་འདྲའི་གི་གཟུགས་ཅན་གྱི་ཆོས་ཁོ་རྡུལ་གྱི་ཚོགས་པ་དེ་ལ་ང་ཚོས་བུམ་པ་ཟེར་བཏགས་བཞག་ནི་རེད། ང་ཚོས་བུམ་པ་ཟེར་བཏགས་བཞག་ནི་རེད། དེ་དཔེར་འཇོག་པ་ན་རྒྱ་འདྲ་ཟིག་ཡིན་ན་དེ་ད་ཕིན་ཟེར་གྱི་རེད་ར། ཕིན་ཟི་ཟེར་གྱི་འདྲ་འདྲ། ད་དཔེར་འཇོག་པ་ཡིན་ན་གི་ཅི་ཡ་མྱི་འདྲ་ཟིག་ཡིན་ན་ང་ཚོས་མི་ཟེར་བཏགས་བཞག་ནི་རེད། རྒྱ་འདྲ་ཟིག་ཡིན་ན་འདི་རིན་ཟེར་གྱི་རེད་ར། དེ་སོང་ན་ང་ཚོས་མི་ཟིག་བཏགས་ནི་ད་འགྲོ་བ་མིའི་བརྡ་དུ་སྦྱར་ནས། ད་མྱི་གཅིག་མྱི་ཡག་པ་མྱི་བཙོག་པ་མྱི་བཟང་ངན། མྱི་མཁས་དང་མི་མཁས་ལ་སོགས་པའི་རྣམ་གཞག་དེ་ཐམས་ཅད་པོ་མ་བརྟགས་མ་དཔྱད་པའི་བློ་ངོ་ང་ཚོ་ལ་འཐད་དུ་ཡོང་ནི་རེད། རེད་ད། མྱི་ཟེར་རྒྱུའི་ཐ་སྙད་ཀྱིས་མ་ཚིམ་པ་ད་རུང་ཁོའི་དོན་དུ་བཙལ་རྒྱུ་ཡིན་ཟེར་ན། ཁོ་ད་རུང་ཧ་ར་ཐུག་ན་ཡང་ཁོ་ཐ་སྙད་ད་ཐུག་ནི་རེད། ཡང་ཁོ་ཐ་སྙད་ད་ཐུག་ནི་རེད། ཐ་སྙད་མང་བོ་ཟིག་སྤུངས་ནི་ཡ་མྱི་ནས་ཧ་ར་སོང་ད། མྱིའི་དབང་བོ་སྐྱེ་མཆེད་ཁམས་ཡན་ལག་ང་ཚོས་གང་ལྟར་ང་ཚོའི་ཐ་སྙད་ཀྱིས་གྲུབ་པའི་ཕུང་བོ་ཚོགས་པ་ཟིག་འཇིག་རྟེན་འདི་ཐམས་ཅད་པོ་མིང་རྐྱང་གིས་གྲུབ་བསྡད་ནི་ཐ་སྙད་ཀྱི་འཇིག་རྟེན་ཟིག་རེད། ང་ཚོའི་ཐ་སྙད་ཀྱིས་བཏགས་པ་ལས་འདས་པའི་དེའི་དོན་དུ་མ་ཚིམ་པ་ཡ་ཐ་སྙད་ཙམ་གྱིས་མི་ཚིམ་གི། ཡུལ་ཁུལ་གྱི་ངོས་ནས་མྱི་ཟེར་རྒྱུ་གང་ན་ཡོད་གི་ཟེར་ན་ད་རྙེད་དུ་མེད་པ་ལྟ་བུ་ཟིག་རེད་ར། རྒྱ་ཡིན་ན་རིན་རེད། བོད་ཡིན་ན་མྱི་ཟེར་ནི་ཐ་སྙད་དེ་མོ་ཟིག་བཏགས་ཁྱེར་འོང་དུས། འགྲོ་བ་མྱི་གི་གཞལ་བྱ་ཡུལ་གྱི་དོན་དུ་རྟོག་པས་ངོས་ཟིན། རྟོག་པས་ངོས་ཟིན་ནོ་དེ་ཐ་སྙད་ཀྱི་རྣམ་གཞག་སྦྱར་ན། དེའི་གི་ཡུལ་ནས་ང་ཚོས་ཤེས་བྱའི་རྣམ་གཞག་མང་བོ་ཟིག་འཇོག་གི་ཡོད་ནི་རེད། དེ་སོང་ན་ཐ་སྙད་དེ་ཙམ་གྱིས་ཚིམ་ནི་བསྡད་ན་ཤེས་བྱའི་རྣམ་གཞག་ཐམས་ཅད་ཡོད་ཟེར་ནི་རེད་མ་གཏོགས་ཤེས་བྱ་མེད་གསུང་གི་ཡོད་མ་རེད་ར། འདི་ཐམས་ཅད་པོ་རེད། ད་ང་ཚོའི་ལྷན་སྐྱེས་བློ་གི་སྣང་ཚུལ་མྱི་ཀ་བ་བུམ་པ་ཟེར་དུས་ཧྲང་ཧྲང་བོ་ཟིག་གཞན་ལ་མ་བརྟེན་པ་ངོ་བོ་ཚུགས་ཐུབ་པ་ཟིག་དེ་འདྲ་ཟིག་ཡོད་པར་སྣང་དོ་ནི་རེད། ད་དོན་གྱིས་དེ་དག་ཐམས་ཅད་པོ་ཡུལ་ཅན་རང་གིས་རྟོགས་པ་དང་ཡུལ་ཅན་རང་གི་ཐ་སྙད་ཀྱིས་ཧ་ར་བཏགས་ནི་ཏག་ཏག་རེད་ར། ང་ཚོའི་མི་རིགས་རྒྱལ་ཁབ། ས་ཆ་ཡུལ་ལུང་། ལམ་ཆུ་ཟམ་འཇིག་རྟེན་འདི་ནས་ང་ཚོའི་རྣམ་གཞག་མང་ཆེ་བ་ཟིག་འགྲོ་བ་མིའི་རྣམ་གཞག་མཚོན་ནི་རེད། འགྲོ་བ་མིའི་རྣམ་གཞག་བྱེད་ནི་རེད། ཐ་སྙད་ཏག་ཏག་རེད། མདོར་ན་གི་ཅིག་གི་བཤད་དགོས་ཀྱི་ཐམས་ཅད་པོ་ཐ་སྙད་ཏག་ཏག་རེད། ཐ་སྙད་དེ་གང་ལ་འཇུག་པའི་གཞི་ཟིག་ཡོད་ནི་རེད། གཞི་དེ་བློ་ངོར་ཤར་གྱི་རུང་ན་ང་ཚོས་ཐ་སྙད་དུ་བཏགས་ན་ཐ་སྙད་འདི་ནས་ང་ཚོ་ཤེས་བྱའི་འཇིག་རྟེན་དུ་གྲུབ་ནི་རེད་མ་གཏོགས། ཐ་སྙད་དེ་གིས་མ་ཚིམ་པ་ཡུལ་རང་སྟེང་ནས་དོན་དུ་བཙལ་དགོས་ན་རྩ་བ་ཉིད་ནས་མེད་གསུངས་ནི་རེད། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བཏགས་ཡོད་མིང་རྐྱང་ཙམ་གྱིས་ཟབ་མོའི་གནས་ཟེར་དེ་ཤིན་ཏུ་ཟབ་ཅིང་ཕྲ་བའི་གནས་ཟིག་རེད་ད་གསུངས་ནི་རེད། ཟབ་ཅིང་ཕྲ་བའི་གནས་རེད། དེའི་ཟབ་ཅིང་ཕྲ་བའི་གནད་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གསལ་བར་མཛད་ནི་རེད་དེ་གསུངས་པ། གསལ་བར་མཛད་པར་མ་ཟད་ཁོང་གིས་ཇི་ལྟར་རྟོགས་པའི་བདེན་པའི་ཆོས་ཉིད་དེ་ཁོང་གིས་ཡང་དང་ཡང་དུ་བསྒོམས་ནས་གྲུབ་པ་མཆོག་གི་སར་གཤེགས་སོང་ནི་རེད་ཟེར་ནི་རེད། ད་མཁས་པ་གྲུབ་པ་ཟེར་གྱི་ཐ་སྙད་དེ་མོ་གི་ཆ་གཉིས་ཡོང་དགོས་ནི་རེད་ར། མཁས་པ་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། བསམ་བྱུང་གི་བློ་གིས་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད། དངོས་པོ་རྣམས་ཀྱི་རང་བཞིན་ལ་དཔྱད་པ་བཏང་ནས་ངེས་པ་རྙེད་པ་ཡིན་དུ་མཁས་པའི་ཁྱད་ཆོས་ཟིག་རེད་ར། བསམ་བྱུང་གི་བློས་རྙེད་པའི་དོན་ལ་ཡང་དང་ཡང་དུ་བློ་རྩེ་གཅིག་གིས་བསྒོམས་ནི་དང་། བྱིང་རྒོད་དང་རྨུགས་པའི་དབང་དུ་མ་སོང་བར་བློ་རྩེ་གཅིག་གིས་བསྒོམས་ནི་དང་། བློ་གི་ནུས་པ་གོང་འཕེལ་ར་སོང་ནི་དང་། ད་ལྟའི་ང་ཚོའི་ཕྱི་རོལ་ཡུལ་ལ་འཁྲུལ་བའི་བློ་འདི་བྱེད་ཚུལ་ལས་འདས་ནས། ནང་ཁ་ནང་དུ་ཕྱོགས་ནས་བློ་རྩེ་གཅིག་པའི་ནུས་པ་དེ་ཐོན་ཁྱེར་འོང་དུས་ན། དེ་ནི་སྒོམ་བྱུང་གི་རྟོགས་པ་ཐོན་ཁྱེར་འོང་ནི་རེད། སྒོམ་གྱི་རྣམ་གཞག་གི་ཐོག་ནས་ད་གྲུབ་པ་ཟེར་གི་འདུག་རྒྱུ་དེ་འཇོག་གི་ཡོད་ནི་རེད་གི། སློབ་དཔོན་སངས་རྒྱས་བསྐྱངས་ལྟ་བུ་ཟེར་ན། ཁོང་ཐོས་བྱུང་གི་བློ་དང་བསམ་བྱུང་གི་བློ་གི་གཞིར་བྱས་ཡུལ་གྱི་འཇིག་རྟེན་ན་དེ་འདྲའི་གི་དཔྱད་པའི་རྣམ་གཞག་མཐར་ཕྱིན་པ་འཛིན་མཁན་གྱི་མཁས་པ་ཟིག་ཡིན་པར་མ་ཟད། རང་གིས་ཇི་ལྟར་རྟོགས་པའི་དངོས་པོའི་ཆོས་ཉིད་ཀྱི་དོན་དེ་ཉམས་སུ་བླངས་ནས་གྲུབ་པ་མཆོག་གི་སར་གཤེགས་པ་ཟིག་རེད་དེ་གསུངས་པ་གི་ད། སྤྱིར་སློབ་དཔོན་སངས་རྒྱས་བསྐྱངས་འདྲ་ཟེར་ན། ཁོང་སྐུ་འཁྲུངས་ཡུལ་རྒྱ་གར་ལྷོ་ཕྱོགས་ནས་འཁྲུངས་ནི་རེད། ལྷོ་ཕྱོགས་ཏམ་བུ་ར་ཟེར་ས་བོའི་ས་ཆ་ན་ངང་པའི་རྩེ་བ་ཟེར་ཞིག་གྲོང་ཁྱེར་ཟིག་ཡོད་ན། དེ་ནས་སྐུ་འཁྲུངས་ནི་ཡང་གསུངས་པ་ནི་རེད། དེ་ནས་སྐུ་འཁྲུངས་ནི་ད། དེ་ནས་ས་ཆ་དེ་ག་རང་ནས་ཁོང་རབ་ཏུ་བྱུང་ནས་སྡེ་སྣོད་གསུམ་དང་། ཕྱི་ནང་གི་གཙུག་ལག་རིག་གནས་ཐམས་ཅད་ད་ཁོང་གིས་སློབ་སྦྱོང་ཡས་ཟེར་ར། དེ་ནས་སློབ་སྦྱོང་ཡས་ནི་ད་ཁོང་ག་ལེ་ག་ལེ་ཚུར་འོང་ནི་རྒྱ་གར་ཡུལ་དབུས་ནས་སློབ་དཔོན་དགེ་འདུན་སྲུང་གི་མདུན་ན་མཇལ་ནི་ཡིན་དུ་ཟེར། སློབ་དཔོན་དགེ་འདུན་སྲུང་སློབ་དཔོན་ཀླུ་བྱང་ཆུབ་ཀྱི་སློབ་མ་རེད་ཟེར་གོ་ནི་རེད། ད་དེ་ཚོ་ལོ་རྒྱུས་ཀྱི་ཐོག་ན་རྩོད་པ་ཡོད་གི། ད་གང་ལྟར་སློབ་དཔོན་དགེ་འདུན་སྲུང་གི་མདུན་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དང་མགོན་པོ་ཀླུ་སྒྲུབ་ཀྱི་མན་ངག་ཁོང་དངོས་སུ་མཇལ་ནས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་ཀྱིས་ཁོང་གི་ཐུགས་ཡིད་འཕྲོག་ནི་ད། ད་སྐུ་ཚེ་གང་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་གི་མཁས་པ་ཆེན་པོ་ཟིག་ཆགས་ནི་རེད། སྐུ་ཚེ་སྨད་ད་ཕྱིར་ར་ཁོང་རྒྱ་གར་ལྷོ་ཕྱོགས་ག་ཡོང་ནི་ད། ཁོང་བྲག་ཕུག་གི་ནང་ནས་སྒོམ་བརྒྱབ། སྒོམ་བརྒྱབ་ནི་མི་ཚད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་པ་ལ་སོགས་པའི་རྣམ་ཐར་དེ་མོ་ཡོད་ནི་རེད། དེ་རེད། དེ་ནས་བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་། ཚད་མ་མཐུན་སྣང་ཕྱི་དོན་བྱེད་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། ད་སློབ་དཔོན་འདི་རྣམ་པ་གཉིས་ཀ་དབུ་མའི་ལོ་རྒྱུས་ཀྱི་ཐོག་ནས་ཤིན་ཏུ་གལ་ཆེན་པོ་ཆགས་བསྡད་ཡོད་ནི་རེད། ད་འདི་རྣམ་པ་གཉིས་ཀ་ད་སློབ་དཔོན་ཟླ་བ་གྲགས་པ་གསུམ་པོ་རེད། སྤྱིར་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་གཉིས་ཀ་ལྟ་བུ་ཟེར་ན། ཁོང་རྣམ་པ་གཉིས་ཀྱི་ལོ་རྒྱུས་ཧ་ཅང་གི་མཐོང་དཀོན་པོ་རེད་ད། རྒྱ་གར་ཆོས་འབྱུང་དང་དེ་ཚོའི་ནང་ན་ཙི་གེ་ཙི་གེ་རེད། ད་ཙི་གེ་ཙི་གེ་རེད་མ་གཏོགས་མེད་གི་ར། ལོ་རྒྱུས་ཟེར་གི་འདུག་རྒྱུ་དེ་སྔོན་རབས་ཀྱི་མཁས་པ་རྣམས་ཀྱིས་བྲིས་བཞག་ཡོད་ཙི་གེ་འུ་ཅག་གིས་དེ་བལྟས་ན་གང་ས་གང་ནས་སུ་ར་རིག་རིག་ཡིད་ཀྱིས་བཤད་ཐུབ་རྒྱུ་དེ་མོ་ཟིག་རེད་ད། སྔོན་རབས་ཀྱི་མཁས་པ་རྣམས་ཀྱིས་བྲིས་མེད་དུས་ལོ་རྒྱུས་ཟེར་རྒྱུ་དེ་འུ་ཅག་གིས་བློ་གིས་བསམ་ཐུབ་རྒྱུ་ཟིག་མ་རེད་དེ། རྒྱུ་ཆ་ལྟ་ས་མེད་དུས་ན་ད་ནག་ལྟ་བུའི་འདྲ་འདྲ་བོ་རེད་ད། དེ་ཡི་སོང་དུས་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དེ་ཚོ་ལོ་རྒྱུས་ཤིན་ཏུ་དཀོན་པོ་རེད། དེ་ནས་སྤྱིར་ན་ལོ་རྒྱུས་ཀྱི་བྱུང་རིམ་རང་གི་དབང་དུ་བྱས་ན། སློབ་དཔོན་ཐོགས་མེད་དང་འདིའི་བར་ནས་འཆད་དགོས་ནི་འདྲ་བོ་ཆགས་བསྡད་པ་ནི་རེད་ད། ཡིན་ན་ཡང་ད་ཁོང་རང་གི་འདི་གསུང་དུས་ན་དབུ་མའི་སློབ་དཔོན་རྣམས་གཙོ་བོ་རྣམས་ཕྱོགས་གཅིག་ཏུ་བཞག་བཞག་གོ་གི། སློབ་དཔོན་ཐོགས་མེད་དེ་སྐུ་མཆེད་འདིའི་འོག་ནས་བཞག་བཞག་གོ་གི། དེ་ཡི་ཟིག་གི་ལོ་རྒྱུས་ཀྱི་བྱུང་རབས་རང་གི་སྟེང་ནས་བལྟས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གོང་ནས་སློབ་དཔོན་ཐོགས་མེད་དེ་འཆད་དགོས་དོ་ནི་རེད་ར། ཇོ་ནང་མཁན་ཆེན་ཏཱ་ར་ནཱ་ཐས་དག་གསུངས་ཡོད་ནི་རེད། ད་ལྟ་ཕལ་ཆེར་ལོ་རྒྱུས་དངོས་ཡོད་ཡིན་ས་རེད། སློབ་དཔོན་ཐོགས་མེད། འདིའི་གོང་དུ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་གཉིས། ལྷག་པར་དུ་སློབ་དཔོན་ལེགས་ལྡན་འབྱེད་མ་བྱོན་པའི་ཡར་ནང་ན། སློབ་དཔོན་ད་ཀླུ་སྒྲུབ་དང་སློབ་དཔོན་ཐོགས་མེད་གཉིས་ཀ་ཕལ་ཆེར་དགོངས་པ་གཅིག་པ་འདྲ་འདྲ་ཟིག་ཀུན་པོའི་གོ་བ་བླངས་འདུག་ནི་རེད་ཟེར། ཡིན་ནའང་སློབ་དཔོན་སངས་རྒྱས་བསྐྱངས་དང་ལྷག་པར་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྣམ་རིག་གི་ལྟ་བ་དང་སྒོ་ཀུན་ནས་བཀག་ཁྱེར་འོང་ནི་དང་ཀླུ་ཐོགས་གཉིས་ཀྱི་དགོངས་པ་རྩ་བ་ཉིད་ནས་གཅིག་ནི་མ་རེད། ཡང་དག་པའི་དངོས་པོའི་གནས་ལུགས་དང་མཐུན་པའི་ལྟ་བ་ཀླུ་སྒྲུབ་ཀྱི་ལྟ་བ་རེད། ཁོང་གི་ལུགས་འདི་ཀླུ་སྒྲུབ་ཀྱི་ལྟ་བ་ཡིན་ཟེར་ན་གསར་བཅོས་རྒྱབ་ཁྱེར་འོང་ནི་ད་རྒྱ་གར་ནས་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལུགས་ཡང་སོ་སོར་གྱེས་སོང་ནི་རེད་ད་ཟེར། དེ་ཡིན་ན་ད་ཐེག་ཆེན་པ་ལ་དབུ་སེམས་གཉིས་ལོག་སོང་ནི་རེད་ར། ད་ནི་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་གསུམ་པོའི་རྩོད་པ་གཅིག་གི་ཐོག་ནས་དབུ་མ་བ་ཡང་གྲུབ་མཐའ་མི་འདྲ་བ་གཉིས་ལོག་སོང་ནི་རེད། སྤྱིར་ན་འཇིག་རྟེན་གྱི་ཆོས་ཡིན་ན་རེད། གྲུབ་མཐའ་ཡིན་ན་རེད། རིག་གནས་གང་ཡིན་ན་ཐོག་མར་རྩ་བ་གཅིག་བྱུང་ནི་ད་དེ་ནས་ཡལ་ག་མང་བོ་ཧ་ར་ཧ་ར་གྱེས་རྒྱུ་དེ་ཁིར་ཀ་ཆོས་ཉིད་ཅིག་རེད་ར། ཡལ་ག་མང་བོ་ཇི་ཙམ་གྱེས་གི་ཡོད་ན་དེ་ཙམ་དུ་རིག་གནས་དེ་འཕེལ་གི་ཡོད་པའི་རྟགས་རེད། དེ་ལ་ནང་གསེས་ཀྱི་གྲུབ་མཐའ་མང་བ་བྱུང་གི་འདུག་དངོས་གནས་དྲང་གནས་གི་ད་རིག་གནས་དེ་འཕེལ་གི་ཡོད་ནི་རེད། འོ་ད་དེ་འདྲ་རེད། དེ་ནས་ད་སློབ་དཔོན་ལེགས་ལྡན་འབྱེད་གི་ད་རང་ལུགས་འདྲ་བོ་དེ་ཆི་མོ་ཟིག་རེད་ཟེར་ན། བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ཅིང་། ད་སློབ་དཔོན་ལེགས་ལྡན་འབྱེད་གི་ཡང་བདེན་པའི་ངོ་བོ་སྐྱེ་སོགས་མཐའ་བཀག་ནི་རེད།